དེ་ནས་རྒན་རི་དགའ་གི་ད་ག་རེ་རི་ལ་ལེན་ཡོང་དུས་ཉམས་འགྱུར་ཡོད་རེད་བ། ཁོང་ད་གཟི་བརྗིད་ཆེན་པོ་འདུག་ཟེར་ནས་ལབ་གི་ད་ལེ། དེ་གཟི་བརྗིད་ཡོད་ནི་ད་ཁྱད་ཆོས་གཙོ་ཆེ་བ་གཟི་བརྗིད་ཡོད་སྟངས་ཡོད་རེད་ལེ། ཉམས་འགྱུར་དེ་ཚོ་ག་འདྲ་བྱེད་གི་འདུག་དེ་གླུ་ལེན་ཡོང་དུས་ཡིན་ཙམ་པ་ལ་ཡང་ཅིག་འགུག་སྟངས་ཡོད་རེད་བ། གླུ་འགུག་སྟངས་དེ་ཕལ་ཆེར་ཕལ་ཆེར་བླངས་ཤོག་ད་ཚོ་དེ། རེད་རེད། ཁོང་དང་པོ་ལས་ཀ་དེ་ཚོ་ལས་ཀྱི་ཡོད་ཟེར། ཡ། དེ་ཁྱེད་རི་དགའ་འདི་ཉམས་འགྱུར་ག་འདྲ་ཉམས་ཡ་ཡོད། ད་མགྱོགས་པོ་ཅིག་ཉམས་དང་མི་མང་པོ་ཅིག་སྒུག་ད་ལེ། ཚང་མ་དུས་ཚོད་འཕྲོ་བརླག་མ་འགྲོ་ཡ་རེད་ཨ་ནི། དེ་སྒྱུ་རྩལ་དེ་ལ་དེ་ཞིབ་འཇུག་ཆེན་པོ་བྱེད་གི་འདུག་དེ་རིང་ཁ་སང་ང་ཚོ་ཚོགས་པ་མང་པོ་ཡོད་རེད། དེ་ཚོ་ནང་ལ་དེ་འདྲ་བཀོད་ད་རི་དགའ་ཟེར་འདྲ་མི་འདྲ་དངོས་གནས་ལབ་གི་ད། དེ་འདི་ཡང་དེ་ཐད་གཏོང་ནང་ལ་ང་འདི་ནི་དྲི་བ་དྲིས་ཚར་དེ་ནས་དེ་ནས་ཚུར་ཡོང་དེ་ནས་དེ་རི་དེ་ན་སོང་སོང་སོང་ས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 ང་ཐད་གཏོང་ནང་ཚང་མ་སང་སང་སང་ད་ས་སོང་ཟེར་ནས་ལབ་ཡོང་ད། དེ་མ་སོང་ར་སོང་རེད་བ། དེ་ང་སྤྱིར་བཏང་ཁྱེད་དེ་འདྲ་ཅིག་སླེབས་ཡོང་ན་དགའ་རེད་དང་མ་སླེབས་ན་དགའ་ས། སླེབས་ན། སླེབས་ན་དགའ་ར་ཟེར་ཚེ་བ་ལ། དེ་ནས་སང་སང་སང་ཅིག་སླེབས་ལེན་རོགས་ཅིག་གིན། སང་སང་སང་ད་ལེན་ཚར། བླངས་ཚར་ཨེ། དེ་ནས་རྒན་རི་དགའ་གི་ད་ག་རེ་རི་ལ་ལེན་ཡོང་དུས་ཉམས་འགྱུར་ཡོད་ར། ཁོང་ད་གཟི་བརྗིད་ཆེན་པོ་འདུག་ཟེར་ནས་ལབ་གི་ད་ལེ། དེ་གཟི་བརྗིད་ཡོད་ནི་ད་ཁྱད་ཆོས་གཙོ་ཆེ་བ་གཟི་བརྗིད་ཡོད་སྟངས་ཡོད་རེད་ལེ། ཉམས་འགྱུར་དེ་ཚོ་ག་འདྲ་བྱེད་གི་འདུག་དེ་གླུ་ལེན་ཡོང་དུས་ཡིན་ཙམ་པ་ལ་ཡང་ཅིག་འགུག་སྟངས་ཡོད་རེད་བ། གླུ་འགུག་སྟངས་དེ་ཕལ་ཆེར་ཕལ་ཆེར་བླངས་ཤོག་ད་ཚིག་རང་བརྩམས་ཆོག་རེད་ལེ། སང་སང་སང་མི་ལེན་མི་ཤེས་ད། ལེན་མི་ཤེས། སང་སང་སང་དེ་རྒྱབ་ལོགས་ལ་དེ་ཚིག་མང་པོ་ཅིག་བརྩམས་དང་རྒན་རི་དགའ་ལ་ཡ་བསྟོད་པ་རྒྱག་ཡང་ན་ཁྱོད་སྤྲང་མོ་དགའ་མ་ཟེར་ལེ། དགའ་ན་དགའ་ལུགས་ཅི་འདྲ་ཡིན་བསྟོད་པ་ཡག་པོ་ཅིག་རྒྱབ་དང་དེ་ཡག་པོ་ཡོད་རེད་ལེ། དེ་ནས་ཚོགས་ཉམས་འགྱུར་དེ་ཚོ་ག་འདྲ་གཏོང་དགོས་འདུག་དེ་རང་གིས་ལྟ་དགོས་རེད་ལེ། ཨོ་ལེ། ཨོ་ཏི་ཏི་ཏི་ལོངས་ཟེར། ཏི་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 ཟེར་ནས་དེ་རྒྱབ་ལོགས་ལ་གཞས་ག་འདྲ་ཅིག་སྣོན་ན་ཡང་ཁྱོད་རང་རེད་ལེ། ག་འདྲ་སྣོན་ན་འགྲིག་གི་རེད། ཏི་ཏི་ཏི་ནི་དྲན་མ་དྲན། དྲན་མ་དྲན་ཨེ། ཏི་ཏི་ཏི་རྒྱབ་ལོགས་ཁྱོད་གཞས་ཚིག་ཡང་སྣོན་ཆོག་གི་རེད། སྣོན་ཆོག་གི་རེད། ཆོག་གི་རེད། ཆོག་གི་རེད་ཟེར་ཡ་ཁོ། ཆོག་གི་རེད་ཟེར། ཆོག་གི་རེད་ཟེར། སྣོན་ཤེས་ས་མི་གདའ། སྣོན་ཤེས་ས་མི་གདའ་ཨེ། སྣོན་ཤེས་ས་མི་གདའ་ཟེར་དེ་ནི་ད་དེ་མ་རེད་ལེ། དེ་ང་ཚོས་སྐད་ཆ་ཅིག་འདྲི་བ་རེད། ད་ཚང་མ་གི་མཐོང་དང་མཐོང་བཞིན་པ་རེད། ཁ་སང་ད་ཉི་མ་མང་པོ་རེད་སོང་བ། ཐེངས་དང་པོ་ཐད་གཏོང་ངས་འདི་ནས་དྲི་བ་དྲིས་སོང་བ་རེད། དེ་ཁོང་རི་དགའ་དགའ་ཟེར་དེ་འདྲ་ཅིག་ལབ་སོང་རེད། དེ་ནས་ཁོང་གིས་ད་ག་རེ་རེད། ཅིག་རི་དགའ་དགའ་སྟངས་ཟེར་ནས་མང་པོ་ཅིག་གིས་ད་དེ་སྐོར་ལ་དོ་སྣང་བྱས་ད་ལེ། དེ་ང་དེ་ན་སོང་ཟེར་ནས་ལབ་གི་ད། དེ་ནས་དེ་རིང་ཅིག་སླེབས་ཡོང་གི་ཡིན། དེ་ག་འདྲ་འདྲ་ལབ་གི་ད། ད་ཅིག་སོང་ཟེར་ནས་དེ་འདྲ་བྱེད་ཀྱི་འདུག་དེ་ཅིག་ཁོང་ཚོ་ལ་ཅིག་གསུང་ཡག་ཡོད། ཁོང་ཚོ་ལ་ཅི་ནི། ཁོང་ཚོ་ལ་ད་ང་ཅི་ཟེར་གི་རེད། འདི་འདྲ་ས་ཆ་ཐག་རིང་པོ་མ་ལས་ཀ་ལས་ཐོན་འདི་དེ་ནས་ཚང་མ་གི་རྒྱབ་སྐྱོར་གནང་རོགས་བྱེད། དེ་ནས་རོགས་པ་རྒྱག་དེ་ཚང་མ་བཀའ་དྲིན་ཆེ་ཞུ་རྒྱུ་འོ། ཨོ་ལེ། ད་གོ་དེ་ལེ། ག་རེ་ཟེར། གཞན་པ་ཅི་ད་ཏྲ་མ་ཏྲ་གོ་མ་ཐེ་ཟེར། གོ་མ་ཐེ་ཟེར། ད་ང་འདི་ཚོ་སྒོ་ཚུ་ལ་ལས་ཀ་ལས་ཐོན་འདི་དེ་ཚང་མ་ག་ད་དགའ་འདི་མོ་རེད། མི་དགའ་མི་འོ་རེད་རེད། དེ་ནས། ད་ངས་རེ་རེ་བཞིན་བཤད། ཁོང་ཅི་ཟེར། དེ་ནས་ཁོང་འདི་ན་ཐག་རིང་པོ་ལས་ཀ་ལས་ཐོན་ཡོང་དེ་དགའ་འདུག་མ་ཡོད་རེད་ཟེར། མི་དགའ་མ་ཡོད་རེད་ཟེར། ཡོད་ས་ད་ལེ། ཙེ་བ་ལགས་ཡ། དེ་ནས་ངས་ཕར་འབུལ་རྒྱུ་ཁྱེད་གོ་ཡོད་ས་མི་འདུག་ཟ་མ་རྣམས་ཅི་ཟེར་གི། ཟ་མ་ཞིམ་པོ་ད་ཡི་གི། རྒད་པོ་ལོ་80ཡིན་ན་ཁོ་དགའ་པོ་ཡིན་གི་རེད། ཁོ་དགའ་པོ་མེད་མི་གང་ཡོད་རེད། ཁོང་ལ། མི་ཚང་མ་དགའ་པོ་བྱེད་གི་རེད། མི་ཚང་མ་དགའ་མོ་བྱེད་གི་རེད། ཁྱེད་ལ་དགའ་པོ་མི་བྱེད་ཡ་དེ་འདྲ་ཡོད་མ་རེད་ཟེར་ཁོང་གི། ཡོད་རེད་ཡོད་རེད། ཡོད་རེད་ཡོད་རེད་ཟེར། ང་མི་མང་པོ་མང་པོ་ཞིག་གི་ང་ཆི་ཐད་གཏོང་ནང་ནས་འདྲ་ཡང་ནང་ནས་འདི་འདྲ་ཚོ་ཁྱོད་ད་ཟ་རུ་ཟ་ཧ་སྨྱོ་ཧ་ལྟ་ཧ་བའི་འདྲ་ཚོ་དེ་འདྲ་ཚོ་ར། ཨོ་ལགས། ང་འདི་འདྲ་རི་དགའ་ལ་དགའ་ཚོ་དེ་འདྲ་ཚོ་འདུག་དེ་ནས་མི་ལ་ལ་གི་ང་ཟ་ཧ་སྨྱོ་ཧ་བའི་དེ་དྲན་སི་གི། ཟ་ཧ་སྨྱོ་ཧ་ཨེ། ལགས་སོ་ལགས་སོ། དེ་གོ་དེ་རྒན་རྣམ་པ་ཚོ། གོ་དེ། དེ་ཁྱེད་རྣམ་པ་ཚོས་དེ་སྐོར་ལྟ་སྟངས་ག་འདྲ་ཡོད། ལྟ་སྟངས་ཡག་པོ་ཡོད། ལྟ་སྟངས་ཡག་པོ་ཡོད་ཟེར། ལྟ་སྟངས་ཡག་པོ་ཡོད་ཟེར་ཁོང་རྣམ་པ་ཚོ་གི། རྩེད་མོ་ལབ་མཁན་ད་བུ་མོ་ཆུང་ཆུང་ཅིག་ཐག་རིང་པོ་དེ་འདྲ། རྒན། རི་ཀ་ང་ལ་འདི་ན་ཡག་པའི་ཡོད་གི། ཡ་རྒྱལ་བ་ཚོ་ཡོད། ད་དེ་འདྲ་ཟེར་མྱོང་མ་རེད། ཁོང་འདྲ་ཡིན་ན་ཡང་ཐག་རིང་པོ། ངས་ཡང་ཅིག་ཕན་ཐོགས་འདུག་འདི་ནས་ཁ་ལག་འདི་འདྲ་ཟེར། དེ་ནས་ཁོང་ཞི་མི་འདི་ན་ཁ་ལ་ཡར་བཞག་དེ་འདྲ་བྱས་རོགས་པ་བརྒྱབ་ཡོད་བ། ཨ་རེད། དེ་ནས་ཁོང་གི་དེ་སྤྱིར་བཏང་དེ་རི་དགའ་ལ་དགའ་ཟེར་ཡ་དེ་ག་རེ་རེད། ད་ང་ཚོ་དངོས་པོ་ཡིན་ན་རྫུན་མ་ཡིན་ན་གང་ལྟར་ན་ཁོང་དེ་འདི་འདྲ་ཅིག་ལས་ཀ་ལས་མཁན་རེད་འདུག་བ། དེ་ཡིན་དུས་ང་ཚོ་གི་ཚང་མ་གི་དགའ་ཞེན་བྱེད་ཀྱི་ཡོད། དེ་ཡིན་དུས་ང་གི་ཡང་རོགས་པ་གཅིག་པོ་བརྒྱབ་ཡིན། གོང་ནས་ཡང་ཁོང་ཡང་ད་ལྟ་འདར་དབྱངས་ནང་ལོགས་དེ་རེད་བ། འདི་ནང་ལ་ཡང་ཅིག་མི་གྲངས་འདྲ་ཏོག་ཙམ་བརྒལ་ད་དུ་ཉི་མ་ཕལ་ཆེར་ཐེངས་མ་མང་པོ་རེད་སོང་མ་རེད་ལེ། འདི་ན་སོང་ཟེར་དེ་འདྲ་སོང་དེ་བས་དེ་རོགས་པ་གཅིག་པོ་བརྒྱབ་ཡོད་རེད་ལེ། དེ་ངས་ཆེན་པོ་ཅིག་རྒྱག་ཟེར་ན་ཡང་དེ་ཐུབ་མ་རག་གི། དེ་ངའི་སློབ་མ་ཅི་རེད། ཁོང་ཅི་རེད། དེ་འདྲ་ཅི་རེད། ཅི་རེད་མ་དེ། ཅི་རེད་ལ་མ། ཅི་རེད་མ་རེད། དེ་ཅི་རེད། ཅི་ཟེར་ད་ལྟ་ཅི་ཟེར། ཁྱོད་དེ་མཆི་མ་འབོ་གི་རྒྱུ་མཚན་ཅི། མྱི་མང་པོ་ཟིག་གི་ང་རི་དགའ་དགའ་རྫོང་འདུག་དུས་ཁོ་ཚོ་གི་ང་ཟ་ཧ་ཉོ་ཧ་ད་ཧ་བས་དེ་རྫོང་། ཨོ་ད་དེ་རྫོགས་ཉིན་ཡིན་ས་མ་རེད་ལེ། མི་མང་པོ་ཅིག་གིས་ཁོང་རི་དགའ་ལ་དགའ་ཟེར་ཏེ་དེ་ཟ་ཁ་ཞིག་དེ་ནས་དེ་ད་ཕལ་ཆེར་དེ་ཁ་ད་མདོ་ཚུར་བསྡུས་ཡིན་ན་ཞི་མི་ཆེད་དེ་ཡིན་བསམ་བསམ་འདྲ་དེ་འདྲ་མང་པོ་ལབ་གི་འདུག་ཟེར། དེ་ཁོང་ང་འདུག་ད་ལེ། བུ་མོ་ཆུང་ཆུང་རེད། ད་དེ་ང་ཚོ་འདྲ་ཡིན་ན་ཕར་ཚུར་ངོ་ཤེས་གི་མ་རེད་ལེ། ངོ་ཤེས་གི་མ་རེད། དེ་ནས་ཐེངས་དང་པོ་འདི་ནས་མཐོང་ནས་དེ་འདྲ་བྱས་ཐད་གཏོང་བྱས། དེ་ནས་ཁོང་གཉིས་དྲི་བ་དྲིས། དེ་འདྲ་བྱས་ཏེ་ཁོང་རི་དགའ་ལ་དགའ་ཟེར། དེ་ནས་མི་མང་པོ་ཅིག་གིས་དེ་སྐོར་ནས་རི་དགའ་ཟེར་ཅིག་འདྲ་མི་འདྲ་མང་པོ་ལབ། དེ་ལ་དེ་རྟག་པར་བཞིན་ང་ཐད་གཏོང་དེ་འཇོག་དུས་ག་རེ་ཟེར། དེ་ཅི་སྡུག་མ་རེད། ཁོས་ཟེར་ན་ཁོ་རི་དགའ་ལ་དགའ་ཟེར་མི་གྲོངས་གི་ཆེད་དུ་དགའ་ཟེར་དེ་ཁོ་མིག་ཆུ་གཏོང་འདུག་བ། དེ་ཅི་སྡུག་མ་རེད། ང་ཆུང་ཆུང་ཐག་སུ་རི་དགའ་ལ་དགའ་ཉིན་དེ་ཅི་སྡུག་མ་རེད། ང་མི་གྲོངས་འདྲ། ང་རང་འདྲ་ཡིན་ན་མི་གྲོངས་འགྲོ་སོང་རི་དགའ་ལ་དགའ་མིན། ཁོས་སྔོན་མ་དེ་ངས་ཐད་གཏོང་ལ་ལྟ་འདོད་ཡོད་དེ། རི་དགའ་ནང་ནང་ཕུད་འདུག་ཟེར་ཟེར། ང་ཆུང་ཆུང་ཐག་སུ་ངས་ནང་ནང་ཕུད་གི་སོང་དེ་འདྲ་སོང་མྱོང་། དེ་ན་ཅེ་མ་ཅེ་གི་དེ་ན་དེ་ཅི་ཟེར་འདུག་རེད། ཏུ་ཀོས་ཉེ་ཟེར། ངས་ཅི་བཟོས་ད། ངས་ཁོང་ལ་རོགས་པ་གཅིག་པོ་རྒྱག་ཡོད་པ། དེ་ནས་ས་ཡོམ་དེ་དེ་ནས་ག་རེ་རེད། དེ་ཞི་མི་དེ་ཡ་དེ་འདྲ་ཅིག་མང་པོ་ཅིག་བྲོས་ཡོད་ཐབས་དེ་དེ་འདྲ་རོགས་པ་རྒྱབ་ཡོད་པ་གཅིག་དེ་ད་4600་ལྷག་ཙམ་འདུག་བ། དེ་ངས་ཆེན་པོ་བཟོས་ཡོད་ཟེར་མ་རེད། རང་ནུས་པ་ཚོ་དེ་འདྲ་ཅིག་འདི་ཁ་ལ་བཞག་དེ་འདྲ་བྱས་ཡོད་རེད་བ། དེ་ནས་ཁ་ལག་ཡིན་ན་རྟག་པར་བཞིན་དུ་ཁོམ་དུས་དེ་ནས་ཟ་དེ་འདྲ་བྱེད་ཀྱི་ཡོད། ཨ་རེད། དེ་ལ་ལ་ཅིག་ཏུ་ཀོས་ཉེ་ཟེར་ཅི་ཟེར་རེད། དེ་ང་མགོ་ལ་ག་རེ་འགེལ་ཡ་ཡོད་རེད། ངས་ཅི་བཟོས་སོང་ཁོང་ཁྱེད་མེད་ན། ཨོ། ངས་ང་ཚོ་འདྲ་ཡིན་ན་ཅིག་ག་རེ་རེད། རོགས་པ་མ་ཕོག་ན་གནོད་བྱེད་གི་མ་རེད་དངོས་གནས། དེ་ནས་རི་དགའ་ལ་དགའ་ཟེར་མ་དགའ་ཟེར་དེ་ཁོང་དེ་ཚོ་དེ་ཅིག་ག་རེ་རེད། ད་ཅིག་མི་མང་པོ་དེ་འདྲ་ལབ་ཡོང་དུས་ཡང་དགའ་པོ་འདྲ་ཡོད་ས་མ་རེད་ལ། དེ་འདྲ་མི་འདྲ་ཅིག་ད་ཅིག་ཟ་ཁ་ཉོ་ཁ་བཟོ་གི་འདུག་ཟེར་དེ་འདྲ་ཅིག་ལབ་སོང་ཟེར། དེ་ཡིན་དུས་དེ་ཁག་ཡོད་མ་རེད། བུ་མོ་ཆུང་ཆུང་རེད་འདུག་བ། དེ་བུ་ཅིག་ངུས་ཡོད་ན་ཡང་ངོ་ཚ་པོ་རེད་བ། ཧོ་ལེ། དེ་ནས་ངས་ང་ལ་དེ་འདྲ་ཟེར་དགོས་དོན་ཡོད་མ་རེད། ཁོང་འདྲ་ཡིན་ན་དེ་ངས་རོགས་པ་གཅིག་པོ་རྒྱག་བསྡད་ཡོད་ར། དྲང་མོ་བཤད་ན་དེ་ངས་འདར་དབྱངས་འདི་ན་དེ་འདྲ་ཅིག་བཞག་དེ་འདྲ་བྱས་ཡོད། དེ་ཁྱེད་རྣམ་པ་ཚོ་ཅིག་ལྟོས་དང་། ཁོང་དྲ་གྲགས་ཆགས་ཚར་ཡོད་རེད། དངོས་གནས་དྲང་གནས། དྲ་གྲགས་རེད་འདུག་བ། ད་དེ་ཞི་མི་4700་ལྷག་ཙམ་དང་5000་ཡས་མས་ཅིག་དང་དེ་ནས་ཞི་མི་རེད། ད་དེ་ཙམ་ཡོད་ཚར་དེ་དྲ་གྲགས་རེད་གི། ཡིན་ས་རེད། ལགས་སོ་ལགས་སོ། དྲ་གྲགས་ཆགས་ཚར་ཡོད་རེད་དངོས་གནས་དྲང་གནས། དེ་ནས་ཨ་ལ། དེ་ནས་ཁོང་ལ་ཡང་ཕན་ཐོགས་ཡོད་རེད། འདི་ནས་ཁ་ལག་བཟོ་དེ་འདྲ་བྱེད་ཀྱི་འདུག་བ། བསམ་ཐག་ཁ་ལག་བཟོ་དེ་འདྲ་བྱེད་ཀྱི་འདུག་དེ་ཡིན་དུས་ཚང་མ་གི་ཡང་རྒྱབ་སྐྱོར་འདྲ་བྱས་ནས་ཡག་པོ་ཡོད་ར། དངོས་གནས་དྲང་གནས་ང་ཚོ་མི་རིགས་དེ་ཕན་ཚུན་རྒྱབ་སྐྱོར་དགོས་ཀྱི་ར། ལྷག་པར་དུ་བུ་མོ་ཅིག་དེ་འདྲ་ཅིག་ལས་ཀ་ལས་འགྲོ་ཐུབ་མཁན་དངོས་གནས་དྲང་གནས་ཉུང་ཉུང་རེད། དྲང་མོ་བཤད་ན། དེ་ཡིན་དུས་ཁོང་ཕ་ཡུལ་ཡང་ས་ཐག་རིང་པོ་རེད་བ། ཨོ་ལེ། དེ་ནས་དེ་དཀའ་ལས་དེ་འདྲ་སྡུག་རུས་དེ་འདྲ་རྒྱག་ཡ་དངོས་གནས་དྲང་གནས་དེ་སྟབས་བདེ་བོ་རྩ་བ་ཉིད་ནས་མ་རེད། དེ་ངས་ཅི་བཟོས་ཡོད་མ་རེད། ངས་ཁོང་རོགས་པ་མ་ཕོག་ན་ཡང་དེ་གནོད་པ་བྱེད་མི་ཡ། ཐེངས་དང་པོ་འདི་ནས་ཚུར་སྐད་ཆ་དྲིས་སྒང་ལ་ངས་འདར་དབྱངས་ཁ་བཞག་དེ་འདྲ་ཅིག་ལབ་ཡིན། དེ་ཁོང་རི་དགའ་དགའ་ཟེར་དེ་འདྲ་ལབ་སོང་བ། ཨོ་ལེ། དེ་ཁོང་རི་དགའ་དགའ་ཟེར་དེ་ང་ཚོ་གཞས་ཅིག་མཐོང་གི་ཡོད་རེད། ད་ཅི་འདུག་འདུག་ཡ་ཅི་ཡོད་མ་རེད། ཅི་ཡོད་རེད། ཁྱོད་ཞི་མི་གཅིག་དེ་ད་དེ་ཚང་མ་གི་དོ་ཁུར་བཟུང་འདུག་ད་གཅིག་དེ་རེད་ཡ། 5000་སླེབས་འགྲོ་གི་འདུག་བ། དེ་ནས་ཤ་ཐུ་བ་དེ་ཁོང་ཅི་རེད། ཁོང་ཡང་ཞི་མ་ཡིན། 2000 3000་སླེབས་འགྲོ་འདུག་ཁོང་ཡང་། ཁོང་ཚོ་ངས་དངོས་གནས་རོགས་པ་མ་ཕོག་ངས་མི་མང་པོ་ཅིག་དེ་འདྲ་ཅིག་བཞག་དེ་འདྲ་ཅིག་རོགས་པ་མ་ཕོག་ནས་གནོད་བྱེད་གི་མ་རེད། དེ་ཡིན་དུས་ངུ་འདུག་ཡ་ཅི་ཡོད་མ་རེད། ཁྱོད་ངུ་དགོས་རྒྱུ་མཚན་ཅི་ཡིན་དེ་ཅིག་གསུངས་དང་ཁོང་རྣམ་པ་ཚོ། ད་ས་ཐག་རིང་པོ་འདི་ཚོའི་ལས་ཀ་ལས་ཐང་འདི་དེ་ནས་མྱི་མང་པོ་ཞིག་གི་ཆི་ཟིག་གི་རེད། རྒྱབ་སྐྱོར་གནང་རོགས་པ་རྒྱག་རོགས་ཟེར་རོགས། དེ་ནས་མྱི་ལ་ལ་གི་ད་ཟ་ཧ་ཉོ་ཧ་བས་ད་དྲིན་དེ་འདྲ་ཚོས་དེ་ཡུལ་སེམས་སྤྲོ་མི་རོགས། ང་བུ་མོ་ཆུང་ཆུང་། མ་རེད། དེ་སེམས་ལྷོད་ལྷོད་བྱེད་དགོས་ར། ཅི་ངུ་འདོད་ཅི་ཡོད་རེད་ཅི། འབད་བརྩོན་ཡག་པོ་བྱེད་དྲན་རོགས། ཁྱེད་ནང་ལ་ཕན་ཐོགས་སྲིད་མི་འདྲ་རྗེས་མ་འོ་རེད། དེ་ཡུལ་ང་དགོས་ཚོད་འདི་ཚོ་ལས་ཀ་ལས་ཐར་ལེ། ང་སོ་ང་སོ། ད་སྤྱི་བཏང་དྲ་ཐོག་ནས་ད་ལྟ་འདྲ་མི་འདྲ་སླེབས་མཁན་མང་ཕལ་ཆེར་ཉར་འདུག་ནས་དེ་འདྲ་འདྲ་མི་འདྲ་མི་ཡིན་ད་སེམས་དཀྲུག་ད་ལེ། དེ་ཡིན་དུས་དེ་འདྲ་གི་གནོད་པ་ག་འདྲ་བྱེད་གི་འདུག་ཅིག་དེ་ད་ཁ་ཤས་རང་མེད་བྱེད་ཡ་དེ་འདྲ་ཡོད་རེད། མི་རིགས་གཞན་དག་དེ་འདྲ་ལྟ་བ་མི་མཐུན། དེ་ནས་ཁོང་ལྟ་བུ་ཡིན་ན་ང་ཚོ་དེ་ཅིག་བཟང་སེམས་བདག་པོ་དེ་འདྲ་གི་མི་རིགས་ཅིག་ར། དེ་ནས་ངུ་དགོས་ཡ་དེ་འདྲ་ཅིག་ལས་འདུག་དངོས་གནས་དྲང་ནས། ཁྱེད་རྣམ་པ་ཚོ་ཡི་གེ་ཟེར་ཡ་དེ་མི་ལས་སླ་བོ་ཁྱེད་རྣམ་པ་ཚོས་འདི་ན་རྒྱག་ཆོག་གི་རེད་དེ། དེ་ནས་མི་གཞན་དག་སེམས་ཀྱི་རྨ་ཁ་དེ་བཟོ་ཡོང་གི་འདུག་བ། དེ་སེམས་དཀྲུག་ཚར་དེ་སྟབས་བདེ་བོ་ཆགས་གི་མི་འདུག་བ། མི་གཅིག་སེམས་དཀྲུག་ཟེར་ཡ་དེ་དེ་ནས་ཆོས་འཇིག་རྟེན་གང་ནས་ཡང་མཐུན་པོ་མ་རེད་ལབ་གི། ཨ་ཁུ་ལགས་གཅིག་གསུངས་དང་ཨ་རེད། ཡག་པོ་རེད། ཨོ་ལགས་སོ། གར་སོ། ཡ་ཁོང་གི་ཁ་བརྡ་གཅིག་བཟོ། ངས་རང་ཁོ་མོ་ན་ང་དྲ་ཐོག་ན་རེད་ཀ་མ། ཨོ་ཡ་ཁོ་མོ་དྲ་དེ་ཁ་བརྡ་གཅིག་བཟོ་ཡ་ཟེར། ཐོག་མ་ད་ང་འདྲ་ཡིན་ན་སྤྱིར་བཏང་གི་ད་གི་བོད་ཟིག་རེད། ཚང་མ་བོད་ཁྲིད་རེད། ད་གི་སྤྱིར་བཏང་གི་རིགས་ག་ན་དེ་ངས་འདི་ན་ཁོ་མོའི་གི་ཚབ་ཏུ་ངས་ཁོ་མོའི་ཚབ་ཏུ་ཁ་བརྡ་ཟེར་ཡ། དགའ་ཟེར་གྱི་དེ་གོ་བ་མང་པོ་ཟིག་ལེན་དགོས་ནི་རེད། གཅིག་ན་ཆི་ཟིག་རེད་ཟེར་ན་བརྩེ་དུང་གི་བར་གི་དངོས་གནས་དྲང་གནས་དེ་འདྲ་ཐ་སྙད་ཡོད་ཡོད་གི་རེད། གྲོགས་པོ་དང་གྲོགས་པོ་གི་བར་ན་ཡང་ཡོད་གི་རེད། ཡིན་ན་དེ་ཡ་བ་འདྲ་བོ་ཟིག་གླུ་བ་ན་ཡིན་ན་གླུ་བ་གི་བར་ན་དཔེར་ན་ང་ཡིན་ན་གླུ་བ་ཤེས་ལྡན་ན་དགའ་ཟེར་གྱི་འདྲ་བོ་འདྲ་བོ་དང་ཡང་ན་དེ་མིན་ན་དཔེ་ཆ་དགེ་རྒན་ཟིག་ན་དགེ་རྒན་ན་གླུ་བ་ཡིན་ན་གླུ་བ་ཞབས་བྲོ་བ་ཡིན་ན་ཞབས་བྲོ་བ་དེ་ཚོ་ལ་ཁོ་ཚོ་ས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 ོ་གི་དགའ་སྟངས་ཟིག་ཡོད་རེད་བ། ཁོ་མོ་ལྟ་བུ་ཞིག་ལ་མཚམས་སོང་ན། རིགས་དགའ་བ་གི་དགའ་ཟེར་གྱི་གོ་བ་ག་འདྲ་ཞིག་བསྟན་ནས་ང་རང་གི་ཡིན་ན་ལེན་གི་ཡོད་ཟེར་ན། གླུ་བ་ཟིག་རེད། གླུ་ལེན་ཕྱོགས་ལ་དགའ་བོ་ཡོད་པར་དང་ཡང་ན་དེ་འདྲ་ཞིག་གི་ངོ་བོ་གི་སྟེང་ནས་དགའ་ཞེས་པའི་ཐ་སྙད་དེ་འཇུག་གོ་ནི་རེད་མ་གཏོགས་དེ་མ་ཡིན་པ་ལུགས་དེ་ཟུར་ཟིག་ནས་གོ་བ་བླངས་སོང་ན་འགྲིག་གི་མ་རེད། གཅིག་ན་དེ་ཡིན། ཡིན་ན་ཨ་ཅེ་ཁྱོད་འདྲ་ལྟ་བུ་ཞིག་མཚམས་ཁྱོད་དེ་རིང་ག་ཚོད་མི་མང་པོ་ཞིག་གི་ཁྱོད་ར་ཕལ་ཆེར་རིག་དགོས་ཀྱི་རེད། ཁྱོད་སྙན་ངག་བྲི་ནི་ར་མང་བ་བཟོ་གི། ང་ར་ཁྱོད་སྙན་ངག་བྲི་ནི་གི་གྲས་ཟིག་ཡིན། ངོ་མ་བཤད་ན་དེ་འདྲ་ཟིག་རེད། དངོས་གནས་དྲང་གནས་ཡིན། ངས་ཁྱོད་སྙན་ངག་བྲི་རྒྱུ་དེ་ཡང་གོ་བ་ཁ་ཁ་ཟིག་མ་ལེན་ར། ང་ཡང་ཅིག་སློབ་མ་ཟིག་རེད། ང་ན་དག་སྙན་ངག་བྲི་མཁན་ཟིག་ཡིན། ང་ཡང་ཁོ་མོ་གི་ན་སྙན་ངག་བྲི་ནས་གི་གྲས་ཟིག་གཅིག་ཡིན། སྙན་ངག་བྲི་བྱེད་གི་རྒྱུ་མཚན་ཅི་རེད་ཟེར་ན་བུད་མེད་འདི་ལྟ་བུ་ཞིག་ཚང་ན་གཅིག་དེ་ན་ལྷུག་ཆགས་པ་ཟིག་རེད་བསམ་གི་ཡོད། གཉིས་ན་ཤ་གསང་རུས་གསང་ཟིག་ཆི་ཟིག་ཤ་གསང་རུས་གསང་གི་ལྷད་མ་འདྲེས་པ་གི་སྐད་ཆ་དྲང་མོ་བཤད་མཁན་ཟིག་དང་རང་གི་ངོ་གདོང་གི་ཁ་དོག་དེ་ཡང་དག་པ་ཞིག་བསྟན་ཐུབ་མཁན་ཟིག་རེད་བསམ་གི་ཡོད། དངོས་གནས་དྲང་གནས་ཡིན། དེ་རིང་ཁ་སང་ཁྱོད་མོ་དྲ་ཐོག་ན་མང་བ་ཟིག་བླང་དགོས་དེ་ཆི་ཟིག་ཙམ་ཁྱོད་ནུས་པ་བཟོ་གོ་ནི་རེད་མི་ཁྱོད་བླང་ནི་མ་རེད། མྱི་མང་བ་ཟིག་གི་ལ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 ་ཟིག་གི་ཁྱོད་ཟི་ཟ་གི་སྐད་ཆ་བཤད་གོ་ནི་རེད། ལ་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 ཟིག་གི་ཁྱོད་སྙན་ངག་བྲི་གོ་ནི་རེད། ལ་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 ཟིག་གི་ཁྱོད་དགའ་ཕྱོགས་སྟེང་ནས་སྐད་ཆ་ལབ་གོ་ནི་འདི་ཁྱོད་གཟི་བརྗིད་ཟིག་ཡོད་གོ་ནི་རེད། ཁྱོད་བཏང་ན་རིན་ཐང་ཟིག་ཡོད་གོ་ནི་རེད་མིན། རིན་ཐང་ཟིག་མེད་གཟི་བརྗིད་ཟིག་མེད་དུ་ང་ཆེན་པོ་འདྲ་ཟིག་འདི་ཟིག་ཤི་སོང་ན་ར་བླང་མཁན་ཡོད་ནི་མ་རེད། གང་ཅི་ཡོད་ནི་རེད་ན། གོ་སོང་ཨ། དེ་ཁྱོད་བླང་དུས་དེ་ཁྱེད་ཀྱི་རིན་ཐང་ཟིག་ཡོད་གོ་ནི་རེད། ཁྱོད་ངུ་ཉན་ནི་མ་རེད། དངོས་གནས་དྲང་གནས་ཡིན། དངོས་གནས་དྲང་གནས་རེད། ཅི་གསུང་ཡ་ཡོད་ཁོང་། ཅི་གསུང་ཡ་ཡོད་ཁོང་། ཨོ་ཡ། ཨོ་ཡ། མི་ཞིག་ལ་མཚམས་ན་ནུས་པ་ཟིག་མེད་ཚར་དུས་དེ་བླང་མཁན་ཡོད་ནི་མ་རེད། ཁྱོད་ནུས་པ་ཟིག་ཡོད་ཚར་དུས་ཁྱོད་དགའ་མཁན་ཡོད་ནི་རེད། མི་དགའ་མཁན་ཡོད་ནི་རེད། དགའ་མཁན་མི་དགའ་མཁན་ཡོད་རྒྱུ་དང་ང་ཅག་འཇིག་རྟེན་གྱི་ཆོས་ཉིད་ཟིག་རེད། རེད་བ། ཆོས་ཉིད་དེ་འདང་ནི་ང་ཚོ་འགྲོ་བ་མི་སུ་དང་གང་ཟིག་ན་ཆོས་ཉིད་དེ་སྟེང་ནས་ཐར་དགོས་ནི་རེད་ད། ཆོས་ཉིད་དེ་སྟེང་ནས་ཁྱོད་བླང་མཁན་བཟོ་དགོས། ཁྱོད་རིན་ཐང་ཟིག་དང་ནུས་པ་ཟིག་ཁྱོད་གཟི་བརྗིད་ཟིག་དང་འཇམ་དུ་བཟོ་དགོས་ནི་རྟགས་རེད་མིན། ང་ཆེན་པོ་རིན་ཐང་མེད་ནི་ར་དེ་རིང་ཁ་སང་འདི་ཟིག་ཤི་སོང་ནི་ར་མ་འདི་འདང་ནི་ར་ཨེ་ཡོད་མི་ཤེས་འོ། ལགས་སོ་ལགས་སོ། ངས་དྲང་གནས་ཡིན། ཁོང་གིས་ཡག་པོ་གསུངས་འདུག་བ། ངས་ཅིག་ཟེར། འདི་ན་ཐད་གཏོང་ནང་ཁ་ཤས་ཅིག་གིས་མ་འདྲི་ཟེར། སྐད་ཆ་མ་འདྲི་ཟེར། ཁོང་ལ་སྐད་ཆ་མ་འདྲི་ཟེར་ནས་ལབ་གི་གདའ། དེ་ནས་དྲིས་ཟེར་མཁན་ཡང་ཁོང་རྣམ་པ་ཚོ་རེད། དྲིས་ཟེར་ནས་ཚང་མ་དེ་རི་དགའ་ད་སར་སོང་ཟེར། རི་དགའ་ཅན་ཅན་རྒྱག་འདུག་སང་སང་རི་དགའ་ཟེར་ནས་མང་པོ་རྒྱག་ད་ལེ། ད་ང་འདི་ན་ཉི་མ་མང་པོ་རིང་ལ་ས་ས་བྱས་མ་སོང་། ཡང་དེ་རིང་སོང་ཟེར་དེ་ན་ཚུར་ཐོན་ཡོང་དུས་ཡང་དེ་ཁ་ཤས་ཅིག་གིས་མ་འདྲི་ཟེར། དེ་ཁྱེད་ངས་རྗེས་མ་མ་འདྲི་ན་འགྲིག་གི་རེད། དེ་ཁྱེད་འདྲི་ན་དགའ་གི་འདུག་དང་མ་འདྲི་ན་དགའ་གི་འདུག་དེ་གསུངས་དང་། འདྲི་ན་དགའ་གི་འདུག་ཁོང་གིས་འདྲི་ན་དགའ་གི་འདུག་ཟེར། དེ་ནས་ཁྱེད་ངུ་ཉན་ས་མ་རེད་ལེ། ད་ངུ་མི་ཡོང་། ད་ངུ་མི་ཡོང་ཟེར། དེ་ཁོང་འདི་ན་ཅིག་ལྟོས་དང་། ངས་དངོས་གནས་དྲང་གནས་ཟེར་གི་ཡིན། སྐྱེས་པ་ཕོ། ཁོང་རོགས་པ་མ་ཕོ་ན་གནོད་བྱེད་གི་མ་རེད། དེ་ཞི་མི་འདི་ཚོ་ཚང་མ་དེ་ངས་བཟོ་ཐུབ་ཡ་དེ་འདྲ་ཅིག་རེད་བ། དེ་ཡིན་དུས། ཁྱེད་རྣམ་པ་ཚོ་ཧ་གོ་དགོས་རེད། དེ་ཁོང་ལ་ཡང་དེ་འདྲའི་དོ་ཁུར་གནང་མི་ཉན་འདུག་ན་དོ་ཁུར་ཅིག་གནང་དང་། འདྲ་མི་འདྲ་དེ་འདྲ་མང་པོ་རྒྱག་དགོས་དོན་ཡོད་མ་རེད། མི་སེམས་དཀྲུག་དེ་ཡང་མི་སེམས་དཀྲུག་དེ་ཡོད་རེད། ང་ཚོ་ཚང་མ་བོད་པ་ཟེར་ཡ་དེ་བྱམས་སྙིང་རྗེའི་བདག་པོ་ཡིན་ཟེར་བཤད་གི་རེད། དོན་ངོ་མ་ཕྲག་དོག་ཞེ་སྡང་དེ་འདྲ་རྐྱང་རྐྱང་གནང་བསྡད་མཁན་ཁ་ཤས་ཅིག་འདུག་བ། དངོས་གནས་དྲང་གནས་དྲ་ཐོག་ལ་འདྲ་མི་འདྲ་བཙོག་པ་མང་པོ་ཅིག་ལབ་འདུག་གཞན་དག་མི་རིགས་ལྟ་ཡོང་དུས་ངོ་ཚ་ཡོང་། དངོས་གནས་དྲང་གནས། དྲ་ཐོག་ན་དེ་རིང་ད་ད་ལྟ་དེ་འདྲ་བོ་རེད་བ། ཨ་ལ། དྲ་ཐོག་ན་དགག་པ་རྒྱག་གི་ཁོ་མོ་ཁོ་ན་མ་རེད། དེ་རིང་ཁ་སང་བོད་ཁུལ་ན་འཛམ་བུ་གླིང་ན་སྐད་གྲགས་ཡོད་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་དང་སོ་ལྟ་རྒྱལ་ལ་སོགས་དགག་པ་རྒྱག་ནི་ཡོད་གི་རེད་ཨ། དེ་ཆི་ཟིག་མཚམས་དགོས་ནི་རེད་ཟེར་ན། ཁོ་ཚོ་ལ་ཁོ་ཚོ་གི་ནུས་པ་གཅིག་དང་རང་སྟོང་འཇམ་དུ་བཟོ་དགོས་རེད། ཆུང་ས་ཟིག་ནས་བཤད་ན་དཔེར་ན་ཁྱོད་ལྟ་བུ་ཞིག་ལ་མཚམས་སོང་ན་དེ་རིང་ཁ་སང་གླེང་གཞི་ཟིག་ཆགས་བསྡད་ཡོད་ཀྱི་དེ། ཁྱོད་གླེང་གཞི་ཆགས་བྱེད་ཀྱི་ནུས་པ་ཟིག་དང་འཇམ་དུ་བཟོས་སོང་ན་ཏག་རེད། དེ་ངུ་དགོས་ཡ་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད། དེ་ཧ་ལས་པ་ཡག་པོ་རེད། ཧ་ལས་པ་ཡག་པོ་རེད། དགའ་དགོས་རེད་ཟེར་གྱི་དགེ་དང་འཛོམ་གྱི་བཏང་འདུག་ཅི་སྐྱོན་མ་རེད་བ། དེ་ངས་ཡིན་ན་ཡང་རོགས་པ་ཨ་ཕོ་ད་དེ་འདྲ་བྱས་དེ་རེད་མ་གཏོགས་ཡང་གཞན་དག་ཅི་མ་རེད་བ། དེ་ཁོང་ད་ལྟ་དེ་མང་པ་ཅིག་གི་དེ་གོ་བ་དེ་གོ་ནོར་ཐེབས་སོང་ཡོད་ས་རེད། ཁོང་གི་ཟེར་ཡ་དེ་དེ་རེད། འདི་མི་མང་པོ་ཅིག་གིས་ཁོང་ད་